བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་9་དང་། ཕྱི་ལོ་2018་ལོའི་ཟླ་བ་4་པའི་ཚེས་པ་24་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཀོ་རི་ཡའི་སྲིད་གཞུང་ནས་རྡུལ་ཕྲན་མཚོན་ཆ་ཚོད་ལྟ་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་སྤེལ་བར་ཡི་རང་བསྔགས་བརྗོད་མཛད་པའི་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལཱལ་བྷ་དུར་ཤཱ་སྟྲི་དཔལ་འབྱོར་རིག་པའི་མཐོ་སློབ་ཀྱི་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་ལ་བཀའ་སློབ་སྩལ་གནང་བའི་སྐོར། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23་པ་དེ་མཇུག་སྒྲིལ་བའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་ཨེས་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཡོ་ཀོ་ཨོལ་ཌེན་ཌར་མཆོག་དང་མཇལ་འཕྲད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བྱང་ཀོ་རི་ཡའི་སྲིད་གཞུང་གིས་འཕྲལ་མར་རྡུལ་ཕྲན་མཚོན་ཆ་ཚོད་ལྟ་མཚམས་འཇོག་བྱ་རྒྱུའི་གཞུང་འབྲེལ་གསལ་བསྒྲགས་སྤེལ་བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་ཡི་རང་བསྔགས་བརྗོད་མཛད་འདུག། གནས་ཚུལ་དེ་ཐོན་པར་༸གོང་ས་མཆོག་གིས་དགའ་བསུ་མཛད་པ་དང་། ལྷག་པར་དུ་ལྷོ་བྱང་ཀོ་རི་ཡ་གཉིས་བར་གྲོས་མོལ་བརྒྱུད་མོས་མཐུན་ཡོང་ཐབས་བྱེད་བཞིན་པའི་དུས་སྐབས་འདིར། ཐག་གཅོད་དེ་འདྲ་ཞིག་གནང་བ་དེས་མགོན་པོ་གང་ཉིད་མཆོག་ལ་བློ་སྟོབས་དམིགས་བསལ་ཞིག་སྤེལ་བྱུང་ཅེས་གསུངས་འདུག། མུ་མཐུད་༸གོང་ས་མཆོག་གིས་ལྷོ་བྱང་ཀོ་རི་ཡ་ཡུལ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་མི་རིང་བར་མཇལ་འཕྲད་གནང་རྒྱུ་མ་ཟད། དེ་རྗེས་ཨ་རིའི་སྲིད་འཛིན་མཆོག་དང་ལྷན་ཚོགས་ཤིག་ཀྱང་གནང་རྒྱུ་ཡིན་སྟབས། གྲོས་མོལ་དེ་དག་མཛའ་འབྲེལ་དང་འགྲིག་འཇགས་ཕྱི་གསལ་ནང་གསལ་ཐོག་ནས། ཕྱོགས་ཕན་ཚུན་བར་གྱི་འགལ་ཟླ་རྣམས་བསལ་ཏེ་ཡིད་ཆེས་ཀྱི་ཁོར་ཡུག་ཞིག་བསྐྲུན་པ་བརྒྱུད། ཀོ་རི་ཡ་གླིང་ཕྲན་ཁྱོན་ཡོངས་སུ་རྡུལ་ཕྲན་མཚོན་ཆ་བྲལ་བའི་ཞི་བདེའི་མངའ་ཁུལ་ཞིག་ཡོང་ཐུབ་རྒྱུར་མགོན་པོ་གང་ཉིད་མཆོག་ནས་ཐུགས་རེ་ཆེན་པོ་མཛད་བཞིན་ཡོད་ཅེས་དང་། ཞི་བདེ་ཁོར་ཡུག་བསྐྲུན་རྒྱུའི་ལས་དོན་དེ་དག་གལ་ཏེ་ལམ་ལྷོང་ལྡན་པ་བྱུང་ཚེ་ས་གནས་གཞན་ལ་ཡང་མིག་དཔེ་སྟོན་ཐུབ་རྒྱུ་མ་ཟད། རིམ་པ་བཞིན་འཛམ་གླིང་ཁྱོན་ཡོངས་སུ་རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་རྒྱུའི་ཐད་ལ་བཟང་ཕྱོགས་ཀྱི་ཤུགས་རྐྱེན་ཆེན་པོ་ཞིག་ཐེབས་རྒྱུ་རེད་ཅེས་གསུངས་འདུག། དེ་བཞིན་༸གོང་ས་མཆོག་གིས་ངོས་རང་ཉིད་ལ་མཚོན་ན་འཛམ་གླིང་ཁྱོན་ཡོངས་ལ་རྡུལ་ཕྲན་མཚོན་ཆ་དང་བྲལ་ཞིང་དམག་འཐབ་སྤོང་བའི་ཁོར་ཡུག་ཞིག་བསྐྲུན་རྒྱུར་ཁ་ཞེ་གཉིས་མེད་ཐོག་ལ་འབད་བརྩོན་བྱེད་མཁན་ཞིག་ཡིན་སྟབས། ཐེངས་འདིར་བཟང་ཕྱོགས་ཀྱི་རྣམ་འགྱུར་དེ་དག་གི་ཤུགས་རྐྱེན་འོག་དོན་དམ་གྱི་ཞི་བདེ་བརྟན་ལྷིང་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་རེ་བ་ཞུ་རྒྱུ་ཡིན་ཅེས་འཁོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ལཱལ་བྷ་དུར་ཤཱ་སྟྲི་དཔལ་འབྱོར་རིག་པའི་མཐོ་སློབ་ཀྱི་ལོ་འཁོར་བསླབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་བསྐྱངས་ཏེ། བསླབ་པ་མཐར་སོན་པ་རྣམས་ལ་རྟགས་མ་དང་ཕྱག་འཁྱེར་བསྩལ་བ་མ་ཟད། བཀའ་སློབ་བཀའ་དྲིན་ཡང་བསྩལ་འདུག། ༸གོང་ས་མཆོག་སྐུ་སྒེར་ཐོག་ནས་དེ་སྔའི་རྒྱ་གར་གྱི་སྲིད་བློན་གཉིས་པ་སྐུ་ཞབས་ལཱལ་བྷ་དུར་ཤཱ་སྟྲི་མཆོག་དང་ཐུགས་འདྲིས་ཆེན་པོ་ཡོད་པ་ཞིག་རེད་འདུག་ལ། ཁ་སང་རེས་གཟའ་ཟླ་བའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཐོ་སློབ་ཁང་དེར་ཞབས་སོར་འཁོད་པའི་སྐབས་སུ་ཚོགས་ཁང་ཕྱི་རོལ་དུ་སྲིད་བློན་དམ་པ་དེའི་འདྲ་སྐུ་མཇལ་བའི་སྐབས་སུ་ཐུགས་སྨོན་མཛད་ཅིང་མཇལ་དར་ཞིག་སྒྲོན་གནང་འདུག། མཛད་སྒོར་ཁྱོན་བསྡོམས་ཚོགས་ཞུགས་མི་གྲངས་400་ཙམ་བཅར་བ་རྣམས་ལ་བཀའ་སློབ་ཀྱི་གཙོ་བོ། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པ་ལས། རྙོག་དྲ་ཀུན་གྱི་གཞི་རྩ་རིམ་པ་གཉིས་པའི་ཁྱད་པར་ཏེ། རིགས་རུས་དང་ལུང་ཚན། ཆོས་ལུགས། དབུལ་ཕྱུག་བཅས་ཀྱི་དབྱེ་འབྱེད་གནང་རྒྱུ་མེད་པའི་བཀའ་སློབ་སྩལ་འདུག། The oneness of seven, or concept of oneness of 7 billion human being. That's important. All these problem which we created, we too much emphasis on secondary level of differences, different nationality, or different, what's it, the color, and different religious faith, and so on. Even within same community, distinction makes of differences, wealthy people, poor people, and in this country, unfortunately, I said the caste system. I think very bad. So, we too much emphasis on secondary level. Then, you see, create a lot of divisions. And then, that, you see, creates the sense of we and they. ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་སྲོལ་རྒྱུན་སེམས་ཁམས་རིག་པ་གཙོ་བོ་གྱུར་པའི་ལེགས་བཤད་ལ་ཡི་རང་བསྔགས་བརྗོད་རྒྱ་ཆེ་མཛད་པ་དང་སྦྲགས། རྒྱ་གར་སྲོལ་རྒྱུན་བློའི་རྣམ་གཞག་དང་བྱེད་ལས་སྐོར་གྱི་ལེགས་བཤད་དེ་དག་གིས། ཆུང་ཁྱིམ་ཚང་གཅིག་ནས་རྒྱ་ཆེ་ས་ནས་རྒྱལ་ཁབ་གཅིག་དང་འཛམ་གླིང་སྤྱི་ལ་འཕྲད་བཞིན་པའི་དཀའ་ངལ་དེ་ཚོ་སེལ་རྒྱུའི་ཐོག་ལ་འབྲེལ་བ་ཧ་ཅང་ཆེན་པོ་ཡོད་པར་བརྟེན། རྩ་ཆེའི་རིག་གནས་དེའི་ཐོག་ལ་རྒྱ་གར་གཞོན་སྐྱེས་ཚོས་དོ་སྣང་དང་སློབ་སྦྱོང་བྱེད་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་ལམ་སྟོན་བཀའ་སློབ་ཡང་སྩལ་འདུག། So, now you reach second level. to try to learn ancient Indian sort of psychology, Indian sort of certain philosophy. India highly developed. So these are, I think, India's precious, kind of precious treasure, treasure. Now young Indian should pay more attention. Okay. So one of my commitment is try to revival of ancient Indian knowledge in this modern India. བཀའ་སློབ་སྩལ་གྲུབ་པའི་རྗེས་སུ་མཐོ་སློབ་ཁང་གི་ངེས་སྟོན་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྲན་རྟེན་ཕྱག་རྟགས་ཤིག་འབུལ་ལམ་ཞུས་པ་དང་། མཐོ་སློབ་ཀྱི་ཚོགས་གཙོ་སྲིད་བློན་ཟུར་པ་ལཱལ་བྷ་དུར་ཤཱ་སྟྲི་དམ་པ་དེ་ཉིད་ཀྱི་སྲས་སྐུ་ཞབས་ཨ་ནིལ་ཀུ་མར་ཤཱ་སྟྲི་ལགས་ཀྱིས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་ཡོད་པ་རེད། མུ་མཐུད་རྒྱལ་ས་ལྡི་ལིར་མཛད་འཕྲིན་གྱི་མཐའ་མ་ད་རིང་གཟའ་མིག་དམར་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་འཕྲུལ་རིག་བསྟི་གནས་ཁང་དུ་རྒྱ་གར་གནའ་རབས་སྲོལ་རྒྱུན་གྱི་ལེགས་བྱང་སླར་གསོའི་དགོས་མཁོའི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ཉེ་ལམ་ཕྱི་ཚེས་20་ཉིན་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23་པ་དེ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་ཐང་ཆེན་དུ་དབུ་འཛུགས་གནང་ནས། ད་རིང་ཚེས་པ་24་ཉིན་མོར་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། དེ་ཡང་ད་རིང་མཇུག་སྒྲིལ་མཛད་སྒོའི་ཐོག་ཐོག་མར་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐུ་བརྙན་དོ་རའི་ནང་གདན་འདྲེན་ཞུས་རྗེས། བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། ཉེ་ཆར་ལྷ་མོ་འཁྲབ་སྟོན་པ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཡོད་པ་ལྟར། བཀའ་སློབ་དེ་དག་སྙིང་བཅངས་ཀྱིས་ལག་བསྟར་དོན་འཁྱོལ་བྱེད་དགོས་རྒྱུ་ནི་བོད་མིའི་འོས་འགན་གལ་ཆེན་ཞིག་ཆགས་ཡོད་ཅེས་གསུངས་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་དེ་བཞིན་སྐད་ཡིག་སོགས་ལ་ཐུགས་སྣང་གནང་ནས་སྲུང་སྐྱོབ་བྱེད་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་འདུག། ང་རང་ཚོ་གི་གནས་སྟངས་འདི་ད་བཙན་བྱོལ་བའི་གནས་སྟངས་ཆགས་བསྡད་རེད། ད་ཕྱོགས་གཅིག་ནས་ང་ཚོ་བོད་དེ་ས་ཤོར་བའི་དུས་འགྱུར་གྱི་རྗེས་སུ་ད་ང་ཚོ་བཙན་བྱོལ་ལ་གྱར་ནས་གནས་སྟངས་དེ་འདྲ་གི་ཕྱོགས་ནས་ད་གང་ལྟར་ང་ཚོ་ཀྱི་དཀའ་ལས་ཁག་པོ་ཀྱི་དུས་ཚོད་ཉག་ཕྲ་བ་མང་པོ་ཅིག་གི་དེ་འདྲས་ཀྱི་ང་ཚོ་གདོང་ལེན་བྱེད་དགོས་འཁེལ་གྱི་ཡོད་རེད་དེ། ཡིན་ན་ཡང་དེ་དང་མཉམ་དུ་ད་སོ་སོ་གི་མི་རིགས་ཀྱི་རིག་གཞུང་རེད། སྐད་ཡིག་རེད། གོམས་གཤིས་རེད། དེ་ཚོ་ད་ང་ཚོ་བཙན་བྱོལ་ནང་གྱར་ནས་ད་ལོ་60་ལ་འགྲོ་གི་ཡོད་རེད་དེ། ཁོ་མུ་མཐུད་ནས་གནས་ཐུབ་ཡག་གི་ང་རང་ཚོ་སེམས་ཤུགས་དང་ད་ཀྱི་ནུས་པ་ཏན་ཏན་གྱི་ཡོད་བསྡད་པ་ཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་འབྱུང་འགྱུར་ཡིན་ན་ཡང་ད་ཀྱི་མི་རབས་གསར་པ་རེད། ཨ་ནི་དེ་ཚོ་གི་ཐོག་ནས་ན་སོ་སོ་རིག་གཞུང་རེད། སྐད་ཡིག་རེད། ལྷག་པར་དུ་ད་ལྷ་མོའི་འཁྲབ་གཞུང་དེ་ཚོ་ལས་ཁོ་ཐུགས་སྣང་གནང་ནས་མ་འོངས་པ་མུ་མཐུད་ནས་ཁོ་ལོ་བརྒྱ་ཕྲག་མང་པོ་གནས་ཐུབ་ཡག་གི་ཁོ་ད་སྲོག་ཤིང་འདྲ་མ་སོང་ན་ནུས་པ་འདྲ་མ་སོང་ན་ང་ཚོ་དེ་རིང་ནས་ད་ཀྱི་འགོ་བཙུགས་ནས་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག། ད་རིང་བོད་ཀྱི་ཞོ་སྟོན་ཐེངས་23་པ་མཇུག་སྒྲིལ་ཉིན་བོད་ཀྱི་ཟློས་གར་ཚོགས་པ་ནས་རྒྱ་བཟའ་བལ་བཟའི་ལྷ་གཞུང་གཟིགས་འབུལ་ཞུས་ཡོད་པ་རེད། ཐེངས་འདིའི་བོད་ཀྱི་ཞོ་སྟོན་ཐེངས་23་པའི་ཐོག་བོད་ཀྱི་ཟློས་གར་ཚོགས་པ་དང་ཅོན་ཏཱ་ར་བོད་ཁྱིམ། བལ་ཡུལ་བན་དྷ་ར། མན་སྤར། ཀ་སྦུག། མ་སུ་རི། ཨོ་རི་ས། བེ་ལ་ཀུ་པི། མོན་གྷོ། ཀོ་ལི་གྷལ་བཅས་ཀྱི་ལྷ་མོ་ཚོགས་པ་ནས་ཉིན་གྲངས་ལྔའི་རིང་བོད་ཀྱི་ཟློས་གར་ཚོགས་པ་དང་རྡ་ས་ཉེ་འཁྲིས་ནོར་བུ་གླིང་ག་ད་ག་ནང་བཞིན་ཅོན་ཏཱ་ར་བཅས་སུ་འཁྲབ་སྟོན་གནང་ཡོད་པ་རེད། ལྷ་མོ་འཁྲབ་སྟོན་པ་དེ་དག་ལ་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་ཡང་ཐོབ་ཡོད་པ་རེད། ཁ་སང་ཚེས་པ་23་ཉིན་ཡོ་རོབ་ཡུལ་གྲུ་ཨེ་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་དང་ཨེ་སི་ཊོ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཡོ་ཀོ་ཨོལ་ཏན་ཏར་མཆོག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་ལ་ཕེབས་གནང་བར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མཇལ་འཕྲད་གནང་འདུག། གྲོས་ཚོགས་འཐུས་མི་ལྕམ་སྐུ་ཡོ་ཀོ་མཆོག་དང་ལྷན་དུ་ཁོང་གི་སྐུ་ཟླ་སྐུ་ཞབས་པྲིད་ཇོར་མན་ལགས་དང་ད་ག་ནང་བཞིན་ཨེ་སི་ཊོ་ནི་ཡའི་བོད་དོན་ལས་འགུལ་འབྲེལ་མཐུད་པ་སྐུ་ཞབས་རོའི་སི་ཊྲའི་ཌར་རྣམ་གཉིས་ལྷན་བཅར་ཞུས་འདུག། མཇལ་འཕྲད་སྐབས་དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་པ་འཕྲིན་ལས་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས། བོད་མིའི་མང་གཙོའི་འཕེལ་རིམ་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས། ད་ག་ནང་བཞིན་དབུ་མའི་ལམ་གྱི་སྲིད་བྱུས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བ་དང་། ལྷག་པར་དུ་བོད་མིའི་རང་ལུས་མེར་སྲེག་སོགས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་ཡང་གནང་བ་མ་ཟད། ཁོང་རྣམ་པའི་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་བཅས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་དག་མཇུག་སྒྲིལ་ཞུ་གི་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།